བོད་ཀྱི་ལོ་གསར་སྐོར། བོད་པའི་ཁྱིམ་ཚང་ཉམ་ཆུང་ཞིག་ནས་ཨ་ནི་རང་གི་བུ་ཕྲུག་འབྲིང་ཆུང་དུ་མ་བཏང་བར་ཨ་ནི་ཉིན་རེ་སློབ་གྲྭར་འགྲོ་བ་དང་ཆབས་ཅིག་ཨ་ནི་ནང་གི་ལས་བྱེད་སྒོ་དེ་ཚོ་ཡང་ཨ་ནི་ཆབས་ཅིག་ཏུ་སྦྱོང་བརྡར་སྤྲད་ནས་ཨ་ནི་ད་ཁྱིམ་ཚང་གཅིག་གི་ཨ་ནི་བོད་པའི་ལོ་གསར་གྱི་བྱེད་སྒོའི་སྐོར་ལ་ཡང་ཨ་ནི་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་ཡིན། སྤོ་ལགས་འདི་གླུ་འདི་ལོ་རྒྱུས་ག་འདྲས་རེད། འདི་གླུ་འདི་ལོ་རྒྱུས་འདི་འདུག་སེ་རེད། ད་འདི་ལོ་གསར་29འི་གླུད་ཟེར་བ་ད་འདི་ཟེར་བ་རེད་བ། ཨ་ནི་བྱས་ཙང་ད་གླུད་འདི་ལ་ཡ་ད་གླུད་རྫས་ཟེར་ད་འདི་གས་འདི་གླུད་རྫས་ཟེར་བ་རེད། ག་རེ་ཟེར་ན་ད་ང་ཚོ་འདུག་ཟེར་ན་ད་རས་ད་འདི་ཚོ་གྲུ་རེ་གྲུ་རེ་བཟོ་ཅིག་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་ཕར་ཁ་ནས་བཤད་ཡོད་ལ་ཨ་ནི་རས་འདི་ཚོ་བའི་དོ་པོ་དོ་པོ་དང་ཨ་ནི་གོས་ཆེན་ལྡེབས་རིས་དང་ཨ་ནི་གསེར་དང་དངུལ་དང་འདི་འདྲ་ཨ་ནི་མང་པོ་མང་པོ་མང་པོ་འདི་འདྲ་ཡོད་ཟེར་ནས་ཁ་ནས་གང་མང་མང་ཁོ་ལབ་དགོས་ཡོད་རེད་ཟེར། གང་ལབ་པ་ཡིན་ན་ག་རེ་ཟེར་ན་ཁོ་ང་ཚོའི་འདི་འདྲ་ད་ཆུང་ཆུང་ཅིག་ལ་ཡོད་མ་གཏོགས་ཡིན་ན་ཁོ་རང་ལ་ཡང་ཨ་ནི་ག་ཟེར་རེད་ཅིག་ག་ཚད་ལབ་པ་དེ་གྱད་དེ་ཨ་ནི་བས་ཁོ་རང་བྱུང་བསམ་པས་ད་དེ་འདྲ་དགོངས་ཀྱི་ཡོད་རེད། དེ་རྒྱུ་མཚན་ར་ག་རེ་ཡིན་ཟེར་ན་ཨ་ནི་སྔོན་མ་བླ་མ་གཅིག་གིས་ཨ་ནི་འོ་གླུད་བཟོས་ན་ནི་ཨ་ནི་དེ་ལ་ཡ། ཉེ་གནས་དེ་ལ་ཡ་རྟ་ཅིག་བཟོས་ཨ་ཟེར་ནས་མངགས་གནང་བ་རེད། བྱེད་དུས་ན་ཁོ་རང་གིས་དེ་བཟོས་ནས་ཡར་བླ་མ་དེ་ཕུལ་དུས་ག་ནས་ཨ་བླ་མ་དེ་གིས་ད་ངས་རྟ་བཟོས་ཟེར་བ་ཁྱོད་བོང་གུ་བཟོ་རེ་བཟོས་ཤག་ཟེར་ནས་གསུངས་པ་རེད། བྱེད་དུས་ག་ནས་ཨ་འདི་གླུད་དེ་གིས་འོ་ད་ཉེ་གནས་ཀྱིས་ཨ་ནི་ང་རྟ་ཅིག་སྤྲད་ཟེར་དེ་ཨ་བླ་མས་ང་བོང་གུ་ཅིག་མི་ཅིག་གནང་མ་སོང་བྱས་ནས་ཟེར་ནས་བཤད་པའི་ལོ་རྒྱུས་ཡོད་རེད། བྱས་ཙང་ཨ་ནི་ཁོ་ལ་ཡ་ད་ག་སོག་རེད། ང་རང་ཚོ་བསྡད་ཡག་ཉུང་ཉུང་ཡིན་པ་ཡིན་ན་གང་ལྟར་ཁོ་རང་ལ་སྤྲད་ཡག་དེ་ཚོ་ག་ཚོད་ཁ་ནས་བཤད་ཡག་དེ་ལ་མ་གང་མང་མང་ཨ་ནི་ཟ་ཡག་འཐུང་ཡག་ལ་སོགས་པ་ད་ཅིག་དེ་འདྲས་ཁོ་རང་ཚོ་དེ་ལབ་དགོས་རེད། ད་དེ་ནས་གླུད་དྲི་གླུད་དེ་བཟོ་སྟངས་དེ་ལ་ད་ཁྱད་པར་ད་འདི་འདྲ་ཅིག་ཡོད་རེད། དཔེར་ན་སྤྱིར་བཏང་གི་ད་དྲི་གླུད་དེ་ལ་ཡ་འདུག་སེ་ཅིག་བཟོས་ནས་ཨ་ནི་འདུག་སེ་ཅིག་ད་མ་ཅིག་གཞུག་གུ་མ་འདུག་མ་རིང་པོ་ཅན་བྱས་པ་དེ་ད་ད་ལྟའི་ཡོད། ཨ་ནི་བའི་གཞུག་ལ་སྦྱིན་པ་ཡོད་ཟེར་ཡག་གི་ད་ད་རེད། ད་ད་ལྟ་གླུད་དང་འཇོང་པོ་དང་འདི་འདྲས་ལ་ཡ་ད་ཅི་བྱེད་དུས་གང་ལ་ཨ་ནི་འདུག་ཟེར་ནས་ཨ་ནི་ག་སོག་རེད། ད་ངས་ལ་འདི་གས་དེ་དཔྲལ་ཀོག་ལ་མ་གཏོགས་གཞན་གཟུགས་པོ་ག་ས་ག་ལ་བྱ་ཨ་ནི་དགོས་རེད། བྱ་བྱ་འདི་མ་གྱིས་འདི་མ་ན་འདི་མ་ན་ཟེར་བྱ་ལབ་དགོས་རེད། དཔྲལ་ཀོག་ལ་གཏུག་པ་ཡིན་ན་ཡང་བསོད་ནམས་འཁྱེར་གྱི་ཡོད་ཟེར་བྱས་དཔྲལ་ཀོག་ལ་གཏུག་ཉན་གྱི་མ་རེད་ཟེར་བྱས་ཙང་དེ་མིན་གྱི་ད་ཡན་ལག་དབང་པོ་ཡན་ལག་ག་བ་ཡིན་ན་ཐུག་བྱས་ད་ག་འདྲ་ག་ས་ཅིག་ནད་ཅིག་དང་པོ་འདོགས་ཤིག་ཟེར་ད་དེ་དུས་འོ་ཐུག་ཟིན་ཐུག་དགོས་རེད། ད་དེ་བཟོས་ཚར་སོང་ཨ་ནི་དྲི་གླུད་བཟོ་སྟངས་དེ་འདུག་ཟེར། ཨ་ནི་མཐེ་བོ་དེ་ཡར་འདུག་སེ་ཡར་བཀག་ཨ་ནི་འདུག་སེ་བྱས་ནས་བཟོ་དགོས་རེད། དེ་ག་རེ་ཟེར་ན་ད་ནས་ད་མེད་ད་ཨ་ནི་སྒོ་བརྒྱབ་ཡིན་ཟེར་བྱས་ཟེར་ཡག་གི་དེ་རེད། ཨ་ནི་ད་གླུད་དེ་རྒྱས་པར་རྡོག་རིལ་དུ་བཀོད་ཡ་དེ་ག་རེ་ཟེར་ན་ཨ་ནི་ལོ་གཅིག་ཞག་མ་360ཨ་ནི་བས་ཅིག་ད་གེགས་དང་བར་ཆད་དང་གདོན་བགེགས་ཚང་མ་ལོ་ཨ་ནི་ཁྱེར་བྱས་འགྲོ་གི་ཡོད་པ་ཡིན་རེད་ད། འོ་དེ་ལོ་རྒྱུས་དེ་འདྲ་ཅིག་རེད། ཨ་ནི་ད་དེ་མ་བཏང་དུས་ག་ནས་ཨ་ནི་ད་བྱུང་ན་ཨ་ནི་ཤེས་རབ་སྙིང་པོ་ཞིག་དེ་མེད་ན་ཨ་ནི་བཟློག་པ་གསུམ་རྒྱབ་བྱས་བྱས་ཨ་ནི་འདུག་སེ་བྱས་ད་ཞི་གདུགས་མཆོད་ཚར་སོང་ན། ཡང་ཞི་གདུགས་བཏང་ན་ཨ་བུ་ཚོ་པུ་པུ་ཕུ་རེ་ཡ་ཧེ་ཅི་དེ་འོ་ཡར་དཀོན་མཆོག་ལ་མཆོད་པ་ཕུལ། ཕྱག་འཚལ། སངས་རྒྱས་ཐམས་ཅད་མཁྱེན་ཉིད་སྐུ། རྡོ་རྗེ་གདན་དུ་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་རུ། བླ་མ་རྣམས་ལ་མཆོད་པ། སྐུ་ལུས་འདི་ཁྱེར་ཤོག་ད་བུ་ར། བུ་མོ་ཚེ་རིང་། ཁྱེར་ཤོག་ཅེས། འོ་དེ་དེ་དེ་ཁྱེར་ཤོག་ད་དེ་རེ་རེ་ཕུལ། འོ་ད་དེ་དེ་དེ། ཡང་སྤོབས་པ་བསྐྱར་དུ་ཐུགས་སུ་དྲིལ་ལ་འདུག་ཟེར་ཡང་ལོ་ཡི་ལྟ་བ་སྤོབས་པ་པུས་མོ་དེ་ན་གི་འདུག་པུས་མོ་དེ་དེ་ནི་ནོ་ཟེར་བྱས། འདུག་ཟེར་ད་འདི་གོས་ཤམ་དེ་ནི་འདུག་འདུག་ཟེར་བྱས། རྨོ་མོ་ལ་ག་རེ་འདོད་དེ་རྨོ་མོ་དེ་ག་རེ། གྲོ་མ། གྲོ་མ། པཱ་ལགས་ཁ་དྲོ་བའི་གྲོ་མ། པཱ་ལགས་གྲོ་མ། པཱ་ལགས་ལ་དཔེ་ཡག་པོ་ཐེབས་སོང་། ཁ་ཏོ་ལོ་གྲོ་མ། རྨོ་མོ་ཁ་འདུག་ཨ་མ་ལ་ཡིན་ན་ཨ་མ་ལ། ཚ། ཨ་མ་ལ་ཚ། ཡོད་ཀྱོག་ཁོ་འདྲ་མ་རེད་ཁོ་ར། ང་ཚོ་བོད་པ་ནང་པ་སངས་རྒྱས་ཀྱི་ལྟ་བ་དང་མཐུན་པ་ཁོ་རང་ལས་ལས་ལ་དེ་འདྲས་འདུག་བ། ད་ང་ཚོ་རྨོ་མོ། གྲུབ་རྫོགས་ལྡན་པོ་ཡོད་ཟེར་རེད་ད། ད་པཱ་ལགས་ལ་ག་རེ་འདུག་ག་ད། ད་ག་རེ་འདུག་པཱ་ལགས་ལ་ཆོས། ཆོས། ཨོ། པཱ་ལགས་ཆོས། པཱ་ལགས་ཆོས་བྱེད་ས། ངའི་བུ་དེ་ཆོས་སེམས་ཆེན་པོ་ཡོད་ད་མ་རེད། བུ་ཆུང་ཆུང་སྒང་ལ་ཡོད་ཆོས་སེམས་ཆེན་པོ། བྱས་ཙང་། པཱ་ལགས་ཨ་མ་གི་དཔེ་བསླབ་བྱ་ཡག་པོ་བཀའ་དྲིན་རེད་བ། ཨ་མ་ལགས་ག་རེ་འདུག་བ་ད། ཨ་མ་ལགས་ཉི་མ། ཉི་མ། ཚང་མ་དང་འདྲ་ཞིག་ད་དེ་ཚོ་ཚང་མ་དེ་ཚོ་བླུག་དགོས། ཡ་བུ་དོན་གྲུབ་ཡར་ལོངས་ཏེ་བུ་བུ། ལོངས་ཏེ་དྲི་ལུ་དེ་ཚོ་མར་བླུག་ཅིག་དེ་ཡ་དེ་ཡ། གོ་ཨ་མ་ཆུང་མ་ཐུག་པ་ཀྲང་ཀྲང་སྟེར་བ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཧོ་ཧོ་ད་ཨ་མ་ཆུང་མ་ག་རུ་ད། ཨ་མ་ཆུང་མ་ཆུང་མ་ཅང་། ཨ་མ་ལང་ཀ་ད་བུ་ཡ་ཁ་མ་ད་མ་ཤ་ཀྱ་ཞུ་ལེ་ལང་ཀ་སུམ་ཅུ་དེར་བ་ཞུ་ཞུ་ཨ། མ་ནི་ཆུ་ལ་མ་ནི། ཨ་མ་ཆེ་མ་ཆེ་རྒྱག་ཐུབ་ཀྱང་། ད་སྐུ་ཚོ་ཐུག་པ་ཡག་པོ་མཆོད་ཨ། ཐུག་པ་ཡག་པོ་མཆོད། ད་ནི་དེ་རིང་29་རྫོགས་པ་རེད། ད་ཚེ་ཡག་པོ་བྱས་ནས་ཉ་ཨ་ནི་སང་ཉིན་གནངས་ཀ་རེད། ད་ གནངས་ཉིན། ལོ་གསར་ཚེས་པ་ཞིག་རེད། དེ་ནས་ད་དེ་ཉིན་མོ་བཀྲ་ཤིས་པོ་བྱས་དེ་ཚོ་ཡག་པོ་དེ་འདྲ་རེད། བཤད་པ་རེད། ཅི་ལྟར་ཅག་ཅི་ཅི་ཅི་ཡག་ཅི་མི་འདུག་ཟེར་གི་དེ་འདྲ་གསུང་བ་མ་ལ་ཡག་པོ་སྐད་ཆ་ཡག་ག་ཅག་བཤད་པ་རེད་ལ། འོང་ཆུང་ཆུང་ད། པཱ་ལགས་ཨ་མ་ལགས་འདི་འགྲིག་རེད། ང་ཚོས་བཤད་པ། ཡག་པོ་བྲིས་བཞག་དེ་རིང་ང་ཚོ་སྤོ་སྤོ་རྨོ་རྨོ་ལ་བཀའ་འདྲི་ཞིག་བྱེད་དང་། ཡག་པོ་ཞིག་འགྲིག་འདུག་ཨ། དེ་རིང་སྤོ་སྤོ་རྨོ་རྨོ་ལ་བཀའ་འདྲི་ཞིག་བྱེད་དང་། སྤོ་ལགས་རྨོ་ལགས་འགྲིག་ས་རེད་ང་ཚོས། ཨ་ནི་འགྲིག་ས་ཡག་པོ་བྱུང་ཟེར། ཡག་པོ་སུས་བྲིས་འདི་སུས་བྲིས་པས། ཡག་པོ་ཡག་པོ་བྱུང་། སྤོ་ལགས་ད་འདི་ག་འདྲ་ཞིག་འགྲེལ་བཤད་ཞིག་རྒྱབ་རོགས། འདི་ད་འདི་འདུག་ཟེར་རེད་ལོ་སང་། ད་འདི་ཁ་ཟས་ཨམ་ཅོག་ཟེར་བ་རེད་ད། སྡེར་ཁ་རྒྱག་དུས་ག་ནས། ད་འདི་ལ་ཡ་ཉ་ཤ། འདི་ལ་སྨུག་ཐུང་། ཨ་ནི་འདིའི་མིང་ལ་བུ་ལུགས། འདི་ལ་ཡ་པིན་པི་ཏོ་ཏོ། འོ་ད་འདི་ཟེར་བ་རེད། འདི་ད་ཁ་ཟས་ཀྱི་ཆ་རྐྱེན་རུ་འདི་གས། ཨ་ནི་ད་འདི་ག་ཟེར་རེད། ལོ་ཕུད། ལོ་གཅིག་ད་སྟོན་ཐོག་ལོ་ཕུད། ཨ་ནི་འདི་ལུག་མགོ་འབྲི་བའི་ལུགས་སྲོལ་ཡོད་རེད། ཨ་ནི་ད་ད་ནི་འདིར་ད་ལུག་རང་ཅིག་བྲིས་ཡོད་རེད་བ། ཨ་ནི་བྱས་ཙང་ལུག་ཟེར་དེ་གཡང་དཀར་ལུག་ཟེར་རྟེན་འབྲེལ་ཡོད། ད་འདི་ཐུད། ད་ཐུད་ཚོ་བོ་མ་བཀའ་དྲིན་ཡིན་ཟེར་དུས་ད་འདི་ན་ཕྱུར་ར་བྱས་འདུག་ཟེར་ད། ཨ་ནི་འདི་ན་མ་བང་བྱས་ནས་ད་འདི་སོན་ཏོག་ཚོད་པ་ཅིག་ཞོགས་ཀས་ཚོད་པ་སོན་ཏོག་ཕུལ་བ་རེད་བ། སོན་ཏོག་བྱས། ཨ་ནི་འདི་ལ་ཡ་འདི་ཕྱེ་མར་བྱས། འདི་ཆང་ཕུད་བྱས། ཆང་ཕུད་འདི་ལ་ཡ་ཡ་སི་གསུམ་བརྒྱབ་སྟེ་དཀོན་མཆོག་གསུམ་མཚོན་དོན་ཡིན། བྱས་བྱས་ཨ་ནི་འདི་ན་མ་ད་ཞལ་ཟས་བྱས་ད་འདི་མཆོད་པའི་གནས་བཙུགས་ཟིན་ད་རོགས་དུས་འདུག་ཟིན་རེད། བུ་བསྟན་འཛིན། བུ་བསྟན་འཛིན་བཅས་བུ་མོ་ཚེ་རིང་སྒྲོལ་དཀར་བཅས་ཨ་ཅག་བཅས་ཁྱེད་རང་ཚོ་བསྡད་ཤོག་དང་། ད་དེ་ནི་དགོང་དག་ཁྱེད་རང་ཚོས་གཙང་མ་བཟོས་ས་རེད། ཡག་པོ་བྱུང་། གཙང་མ། ད་སང་ལོ་གསར་ཚེས་པ་ཅིག་རེད་བ། ད་སང་ལོ་གསར་ཚེས་པ་ཅིག་ལ་ཁྱེད་རང་ཚོ་དང་པོ་ཡར་ལངས་ནི་ལམ་སང་མི་སུ་སུ་ནས་སྤོ་སྤོ་སུ་སྤོ་ལ་ཕ་ལ་སུ་ནས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ན། ཁྱེད་ཨ་ཅག་ཁྱེད་རང་ཆུ་བི་ལེན་ག་འགྲོ། ཆུ་བི་ལ་ཆུ་ཚོད་ལུ་ཐེན་ཕ་ཆུ་སང་ཅིག་དང་ཆུ་ཚོད་དགུན་ཟླ་ཅིག་ཡིན་འདུག་ཨ་ཆུ་བི་ཡར་ལེན་ན་ཆུ་ཁང་བུ་ལ་བདུན་བརྒྱ་ཆུ་ཐོག་རེ་ཡིན་ཀྱང་། སྤོ་ལགས་བཀྲ་ཤིས་བདེ་ལེགས། ཨ་རེད་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། སྤོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་ལགས་བཀྲ་ཤིས་བདེ་ལེགས། བུ་མོ་སྒྲོལ་དཀར་ལ་ཡར་བཞེངས་བྱས་པོ་པོ། ཨ་ནི་མཆོད་མེ་ཞག་པར་པོ། བུ་བསྟན་འཛིན་ཞང་གི་བུ་ཨ་ཅག་དང་ཁྱེད་རང་གཉིས་གསོལ་ཇ་ཞིག་ཕུལ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། སྤོ་བོ་བལྟས་ཤོག་ཨ། སྤུ་གུ་ཚོ་ཞིམ་འབྲས་བཟོས་ཀྱི་འདུག་ཟེར་བྱས་འདུག་ཨོ་འདུག་ཟེར་བྱས་ནས། སྤོ་བོ་ག་རེ་གསུངས་པ་དེ་ནང་བཞིན་བྱས་པ་རེད་ད། བུ་བསྟན་འཛིན་དང་ཨ་ཅག་ཁྱེད་རང་གཉིས་ཤང་ལ་མཆིལ་མ་ཞུས་ཤིག་སྤོ་བོ། སྤོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། སྤུ་གུ་ཚོ་ཨུ་ཟེར་མཆིལ་མ་ལག་པ་གཡས་པ་དེ་མཆོད་ཅིག་ཨེ་ནི་ཕི་ཅང་དེ་ལག་པ་གཡོན་པས་མཆོད། ལགས་སེ། རྨོ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། པཱ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་ཅག་ལགས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ངས་ཟ་ཚར་སོང་ན་ཁྱེད་རང་གཉིས་ཀྱི་རེད་ཟེར། ང་ཚོ་གྲོས་བསྡུར་ཞུས་ཀྱི་ཡ། ཆོས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་ཐུགས་རྗེ་རིན་པོ་ཆེ། འདྲེན་པ་བླ་མེད་ཀུན་འདུས་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཆོས་ཀྱི་སྐུ་ཚེ་ཆེ་ཆེ་ཆེ། ཡ་ད་ང་ཚོ་སྤུ་གུ་ཚོ་ང་ཚོ་ སྐྱིད་སྡུག་འཁྲུག་པ་རེད། ད་ང་ཚོའི་མཛད་སྒོ་དེ་རེད། ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་སྐུ་འདྲ་ཅིག་ཕུལ་ག་འགྲོ། ལགས་སོ་ལགས་སོ་ལགས་སོ། སྨོན་ལམ་ཡག་པོ་རྒྱག་ཁྱེད་རང་ཚོ། ལགས་སོ་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤོ་སྤོ་དགོན་བདག་སྤོ་སྤོ་ཁྱེད་རང་སྤོ་སྤོ་ཚོ་སྐུ་ཕྱག་ཕུལ་ཏེ་སྤོ་སྤོ་པུས་མོ་འདི། ལགས་སོ་ལགས་སོ། པུས་མོ་ཆག་སོང་མ་ཆག་སོང་། སྐུ་ཕྱག་ཕུལ་ན། སྨོན་ལམ་ཡག་པོ་རྒྱོབ་སྨོན་ལམ། ལགས་སོ་པ་ལགས་སོ། ཨ་ནི་བུ་གུ་ཚོ་ཚང་མ་ཨ་ནི་སྐུ་མདུན་རིན་པོ་ཆེ་གསོལ་བ་སྨོན་ལམ་ཡག་པོ་རྒྱབ། ད་ལྟ་ང་ཚོ་སྐྱིད་པོ་ཡོང་ཡོད། ད་ཚང་མ་སྐུ་མདུན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་ཁོང་བཀའ་དྲིན་རེད། དུ་རུང་ཡིན་ན་སྨོན་ལམ་ཡག་པོ་རྒྱག་དགོས་རེད། ང་ཚོ་བོད་མི་མང་ཞབས་ཕྱི་ཞུ་དགོས་རེད། ད་སྤུ་གུ་ཚོ་དཔེ་ཡག་པོ་བྱེད་དགོས་རེད། ད་སྨོན་ལམ་ཡག་པོ། སྤོ་ལགས་རྨོ་ལགས་སྐུ་ཚེ་རིང་པོ་བཞུགས་པའི་རྟེན་འབྲེལ་ཡིན། སྤུ་གུ་གསུམ་གྱི། གསུམ་གྱི། འགྲིག་ག་འགྲིག་ག་སྤྱང་པོ་ཡོད་ཁོ། ཀི་ལི་ཀི་ལི་ཀི་ལི། སྨོན་ལམ་ཡག་པོ་རྒྱབ་རོགས་གནང་། ཨ་ཆེ་ཆེ། ད་སྤུ་གུ་འདི་འདྲ་ཚར་བ་རེད་རེད་བ། དྲིན་ལན་དངོས་གནས། ཡང་ད་སྤུ་གུ་ཚོ་རྟེན་འབྲེལ་ཡག་པོ་བྱུང་སོང་། རྟེན་འབྲེལ་དེ་ཁྱེད་རང་ཚོ་ཡག་པོ་བྱུང་སོང་། གཞུག་མ་དེ་འདྲས་བྱས་དགོས་རེད་ལོ། ཡ་རབས་བྱས་རྟེན་འབྲེལ་དེ་ཡག་པོ་རེད། ད་ཁྱེད་རང་ཚོ་དེ་སྒོ་གྲོལ་བ་རེད། ཞོགས་ཀས་དེ་ད་ང་ཚོ་གནས་གཟིགས་ཅིག་ལ་འགྲོ་གིན་ད་ང་ཚོ། རེད། སྤོ་ལགས་དང་པཱ་ལགས་ཕེབས། ང་ཚོ་ཉིན་མོ་ཞལ་ལག་གྲ་སྒྲིག་བྱ། ཡ། ཨོའི། ཁུ་ཚོ། ཡ། ཡ་དེ། ཁྱེད་ཚོ་ག་རེ་བྱེད་ཀྱི་ཡོད། ང་ཚོ་དེ་ཉིན་མོ་ཞལ་ལག་བྱེད། དེ་ཡ་དེ་ག་དེ་ང་ཚོ་ད་ཉན་ད་སླེབས་དེ་ད། ཡ་དེ་ཤོད་ད་སྤུ་གུ་ཉན་ད། ཡ་ང་ཚོས་ཁྱེད་རང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བྱིན་རླབས་གསུང་འདོད་ཁྱེད་ད། ང་ཚེ་རིང་ལ་ནད་ཀུན་སློབ་སྦྱོང་ད་ཡག་པོ་ཡིན། སློབ་སྦྱོང་ཡག་པོ་ཞིག་ཡིན། བུ་བསྟན་འཛིན་ག་པ། འདི་ཅང་ས་པ་བུ་འདི་ཅང་ས་ཡག་རེད་འདི། ཡག་པ་པ། ད་ཁ་ལག་ཚ་ཟ། ཅང་ཆེ། ལ། ད་ད་ཚང་མ་འགྲོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་ནི། བླ་མ་རྣམས་ལ་ཕྱག་འཚལ། དཀོན་མཆོག་གསུམ་པོ་རྣམས། དཀོན་མཆོག་གསུམ་ལ་རྒྱུན་དུ་ཞུགས་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་ཐོབ་པར་ཤོག། ཁ་ལག་ཡག་པོ་ཞིག་བཟོས་འདུག་སྤུ་གུ་དང་འཇོན་པོ་ཡོད་དངོས་གནས་ཁ་ལག་ལ། སྤོ་ལགས་ཞལ་འདོན་ཡག་པོ་གནང་ན། ཆོག་ཆོག་ཆོག། རྨོ་ལགས་ཞལ་འདོན་ཡག་པོ་གནང་ན། ནང་མི་བགྲེས་པོ་ཚོ་ཞོགས་ཀས་ཞོག་ཁོག་ལ་ཕེབས། དེའི་རིང་ལ་ཡང་བུ་ཆུང་ང་དེ་གིས་གད་ཕྱིས་ཕྱི་བདར་དང་དྲི་ངད་གད་རྒྱབ། ཨ་ནི་རྒན་པ་གིས་ཞོགས་ཇ་བཟོས། འོ་ད་དེ་འདྲ་བྱེད་དགོས་རེད། སྤོ་ལགས་ང་ཚོ་སློབ་གྲྭ་འགྲོ་ཡིན། འགྲིག་ག་འགྲིག་ག་ད། ལགས། ཨ་ནི་དེ་ད། ཨ་ནི་སློབ་གྲྭ་མ་ཕྱིན་གོང་ལ་ཨ་ནི་ཡ་མཆོད་ཁང་ལ་ཁྱེད་རང་ཚོ་སྨོན་ལམ་ ད་སློབ་སྦྱོང་ཡག་པོ་བྱེད་ཨ། སློབ་སྦྱོང་ཡག་པོ་བྱེད་དགོས་ད། སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་ཞུ་ཐུབ་པ། མི་མང་ལ་ཞབས་ཕྱི་ཞུ་ཐུབ་ཡོང་། སྨོན་ལམ་ཡག་པོ་ བྱེད། बस। སྤོ་ལགས་ད་རིང་ང་ཚོ་ཡིག་ཚད་སྨོན་ལམ་ཞིག་ ཨོ་ཡ་ཡ་ཡ། སྨོན་ལམ་ཞིག་ཡག་པོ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 ་ལ། ཡ་སོང་། ཡ་ད་ཤུ་ཤུ། ད་རིང་ང་ཚོ་སློབ་ཚན་ཁྲིད་ཡས་དེ་ཡིན་ད། ད་སློབ་ཚན་གལ་ཆེན་པོ་ཞེ་དྲག་རེད། ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ལབ་པ་ན་དེ་ནི་ལས་རྒྱུ་འབྲས་ཟེར་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཨ་ནི་ལས་རྒྱུ་འབྲས་དེ་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་ལྷ་ཆོས་དགེ་བ་བཅུ་དེ་ང་ཚོ་ག་འདྲས་ག་འདྲས་རེད། དགེ་བ་ཟེར་ན་ག་འདྲས་མི་དགེ་བ་ཟེར་ན། ད་ད་ལྟ་རྒན་ལགས་ཀྱིས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་གི་སྐོར་ལ་འགྲེལ་བཤད་ཧ་ཅང་ཟབ་རྒྱས་བསྐྱོན་གནང་སོང་། དེ་ཡིན་ནའི་ད་འདིའི་ནང་ལ་དེ་འདྲའི་ཆ་ཚང་ཆུད་མེད་པ་སོང་ཙང་ད་དེའི་ནང་ནས་ད་སྙིང་བསྡུས་ཅིག་གི་ངོ་སྤྲོད་ཞུས་པ་ཡིན་ན། ད་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ཟེར་དུས་ལྷ་ཆོས་དགེ་བ་བཅུ་ཟེར་ན་མི་དགེ་བཅུ་སྤངས་པ་དེ་ཨ་ནི་ལྷ་ཆོས་དགེ་བ་བཅུ་རེད། མི་དགེ་བཅུ་པོ་དེ་ག་རེ་ཟེར་ན། ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་ན་ད་གཟུགས་པོའི་ཐོག་ནས་སྡིག་པ་བསགས་ཡ་ཁག་གསུམ་ཡོད་རེད། དེ་ག་རེ་ཟེར་ན་སྲོག་གཅོད། སྲོག་གཅོད་ཟེར་ན་ད་ཆེ་བསད་མི་བསད་པ་དང་ཆུང་བསད་འབུ་སྲིན་བསད་པ་ད་ག་འདྲ་བསད་པ། ཨ་ནི་མ་བྱིན་ལེན་ཟེར་ན་རྐུ་མ་བརྐུས་པ། ཆེ་བསད་གསེར་དངུལ་བརྐུས་པ་དང་ཆུང་བསད་ད་ཁབ་སྐུད་ཡིན་གཅིག་བརྐུས་པ། ད་དེ་ནས་ལོག་གཡེམ་ཟེར་ན་ཨ་ནི་བཟའ་ཚང་བར་ལ་འཛུལ་བ་དང་ཨ་ནི་གཞན་གྱི་བུད་མེད་ལ་བཙན་གཡེམ་བཏང་བ་དང་འོ་དེ། ད་དེ་ནས་ལུས་ཀྱི་ལས་རྣམ་པ་ངག་གི་རྣམ་པ་བཞི་ཟེར་ནས་ངག་ཁ་ནས་ཨ་ནི་སྡིག་པ་བསགས་ཡ་གཅིག་གི་ཁག་བཞི་ཡོད་རེད། དེ་ག་རེ་ཟེར་ན་དང་པོ་རྫུན་ཟེར་ན་སྐྱག་རྫུན་བཤད་པ། ཕྲ་མ་ཟེར་ན་དཀྲུག་ཤིང་བརྒྱབ་པ། གསུམ་པ་ཕྲ་མ་ཚིག་རྩུབ་ཟེར་ན་མི་ལ་ཚིག་ངན་བཤད་པ་དང་ཨ་ནི་མིང་འདོགས་བརྒྱབ་པ་དང་ཨ་ནི་རྒྱབ་འདྲེ་བརྒྱབ་པ་དང་དེ་ཚོ་ཚིག་ངན་བཤད་པ། ཚིག་རྩུབ་ངག་འཁྱལ་ཟེར་ན་ཨ་ནི་ཁ་བཏགས་གློད་པ་དང་ད་ག་ནང་བཞིན་གཅིག་མི་ལ་ཁ་བཏང་བ་དང་ད་དེ་འདྲའི་རིགས་དེ་གི་དེ་ངག་འཁྱལ། ད་དེ་ནས་ངག་གི་རྣམ་པ་བཞི། ཡིད་ཀྱི་རྣམ་པ་གསུམ་ཟེར་ན་སེམས་ནས་ཡང་སྡིག་པ་བསགས་ཡ་ཁག་གསུམ་ཡོད་རེད། དེ་ག་རེ་ཟེར་ན་བརྣབ་སེམས་ཟེར་ན་ད་ཅིག་ཅ་ལག་ཡིན་ན་ཁང་པ་ཡིན་ན་གང་ཡིན་ད་དེ་ག་ཚོད་དེ་འདྲའི་དུ་ང་ལ་ཅིག་བྱུང་ན་ཨ་དེ་ང་བྱུང་ན་བསམ་པ་དེ་དེ་ལ་ཡང་བརྣབ་སེམས། གནོད་སེམས་ཟེར་ན་མི་ལ་གནོད་པ་སྐྱེལ་བ་གནོད་པ་བྱས་པ་གནོད་སེམས། གནོད་སེམས་གནོད་སེམས། ལོག་ལྟ་ཟེར་ན་ཨ་ནི་སངས་རྒྱས་ཡོད་མ་རེད་དཀོན་མཆོག་ཡོད་མ་རེད་ལས་འབྲས་ཡོད་མ་རེད་ཟེར་ཡ་དེ་གི་དེ་ལོག་ལྟ། འོ་ད་དེ་གི་དེ་བཅུ་པོ་དེ་ཨ་ནི་མི་དགེ་བཅུ་རེད། ད་དེ་སྤངས་པ་དེ་ཨ་ནི་ལྷ་ཆོས་དགེ་བ་བཅུ་ཟེར་དོ་དེ་ཆགས་ཀྱི་ཡོད་རེད། ད་མི་ཆོས་གཙང་མ་16་དེ་དཀོན་མཆོག་གསུམ་ལ་བླ་མར་བཟུང་ནས་གུས་པས་མཆོད་པ་དང་གཅིག་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ཕ་མར་དྲིན་གཟོ་བའི་བསྙེན་བཀུར་བྱེད་པ་དང་གསུམ། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི། རིགས་མཐོ་བ་དང་རྒན་པ་རྣམས་ལ་སྲི་ཞུ་ཕན་པ་སྒྲུབ་པ་དང་ལྔ། མཛའ་བཤེས་ལ་སྤང་གྲོགས་གསང་གྲོགས་སྤངས་ཏེ་ངན་སེམས་མ་སྤོང་བར་གཞུང་རིང་བ་དང་དྲུག་ཡུལ་ཁྱིམ་མཚེས་དང་དམན་པ་རྣམས་ལ་ཅི་ནུས་ཀྱིས་ཕན་པ་སྒྲུབ་པ་དང་བདུན། གཞན་གྱི་ཅི་ཟེར་ལ་མི་ཉན་པ། ཡིད་དྲང་ཞིང་བརྟན་པ་དང་བརྒྱད། ཡིད་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མི་ལྷུང་བ། ཟས་ནོར་ལ་སྤྱོད་ཤེས་པ་དང་10། དྲིན་ཆེ་བ་ལ་རྗེས་མེད་ལན་གྱིས་ཕན་ལན་སྒྲུབ་པ་དང་11། བྲེ་སྲང་སོགས་ལ་གཡོ་སྒྱུ་མེད་པ་དང་12། ཉེ་རིང་དང་བྲལ་བའི་ཕྱིར་སྙོམས་ཤིང་གཞན་གྱི་དཔལ་འབྱོར་ལ་མི་བཟོད་པའི་ཕྲག་དོག་སྤོང་བ་དང་13། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མི་ཉན་པར་དང་14། ངག་འཇམ་ཞིང་གཞན་ལ་སྨྲ་མཁས་པ་དང་15། ཆོས་སྲིད་གང་ལ་ཡང་ཐེག་པ་ཆེ་བའི་བློ་ཁོག་ཡངས་པ་དང་16་གོ། ཅེས་ད་ལྷ་ཆོས་དགེ་བ་མི་ཆོས་གཙང་མ་16་ད་ཅིག་གིས་ཨ་ནི་རྩ་དོན་དེ་གས་དེ་ད་འདུག་རོབ་ཙམ་ངོ་སྤྲོད་ཞུས་བྱས་འདུག་ཡིན། ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16། ད་ད་རིང་སློབ་ཚན་ད་ག་མཚམས་བཞག་གི་ཡིན། ལེ་ལེ་ལེ། ཤོག་ཤོག་སློབ་སྦྱོང་ཡག་པོ་བྱས་ནོ། ནང་། པཱ་ལགས། ཡ། ཨོ་ད། ཡིག་ཚད་འགྲིག་ལ། ལེ་མོ་ཡ། ཨ་པཱ་ལགས་བཀྲ་ཤིས་བདེ་ལེགས། པཱ་ལགས་ཡིག་ཚད་འགྲིག་ལ། ཨོ་ད་ཡག་པོ་ཞིག་བྱས་ནོ། ད་དངོས་གནས་ཁོ་ཡིན་ད་ཡག་པོ་བྱས་ནས་ད་དངོས་གནས་རྔན་པ་དཔེ་ཡག་པོ་ཅིག་སྤྲད་དགོས། ད་སང་ཉིན་པཱ་ལགས་གུར་ལ་རྔན་པ་ཡག་པོ་ཅིག་སྤྲད་པའི་གྲ་སྒྲིག་ཡོད་ད་ལོ། རང་གི་དཔེ་ཡག་པོ་ནས་བྱུང་བྱུང་། ཨོ་པོ་ད་ཞེ་དྲག་མཐོང་གི་མི་འདུག་ད། རྒན་ལགས་ཀྱིས་སློབ་ཚན་ག་རེ་བསླབས་སོང་། རྒན་ལགས་ཀྱིས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་བསླབས་སོང་། ཡག་པོ་ཤེས་སོང་། ཤེས་སོང་། ཨོ་ཡ། ཨོ་དེ། ད་ཡག་པོ་གསུངས་འདུག་ག་དེ་ང་ཚོ་གི་བོད་པའི་རིག་གཞུང་འདི་ང་རང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། ང་ཚོ་བོད་པའི་རིག་གཞུང་དཔེ་ཆ་བཞག་ན་བོད་པའི་ཡི་གེ་རེད། ཆོས་རེད། རིག་གཞུང་གང་དང་ང་ཚོས་སྲུང་སྐྱོབ་མ་བྱས་ན་དེ་སྲུང་སྐྱོབ་བྱེད་མཁན་ཡོད་མ་རེད། ད་ལྟ་ང་ཚོ་ཕྱི་རྒྱལ་གྱི་སྐད་ཡིག་བསླབ་ད་སྐད་རྒྱག་ད་རྒྱག་གི་རེད་ཤེས་ཀྱི་ཡོད་རེད་དེ། ཡིན་ན་སྐད་ཡིག་དེ་བརླག་ཐུབ་ཡོད་མ་རེད། ཁོ་རང་ཚོ་བདག་པོ་རྒྱག་ང་ཚོའི་བོད་པའི་རིག་གཞུང་འདི་ང་ཚོས་མ་བྱས་ན་ཨ་ནི་སུས་བདག་པོ་རྒྱག་མཇུག་མ་ཨ་ནི་མ་འོངས་ང་ལ་ཨ་ནི་བརླག་གི་ཉེན་ཁ་ཡོད་རེད། དེ་དེ་དུས་ད་ནི་ཁྱེད་རང་ཕོ་པོ་གི་ཁ་བརྡ་ཡིན། ད་ད་ནི་ཁྱེད་རང་བོད་པའི་རིག་གཞུང་འདི་དང་ཤེས་ཡིག་ཡི་གེ་ཆོས་འདི་ཚོ་ཡིན་གཅིག་མིན་གཅིག་སློབ་སྦྱོང་ཡག་པོ་བྱེད་དགོས་རེད་ད། འོང་ཆོག་གི།